མཚམས་ལ་དེ་རེད། ཨ་ནི་མཐའ་མའི་མུ་འབྲེལ་ད་ལྟ་ལེའུ་12་དེ་རེད། འདི་བཞི་དེ་གི་ནང་དོན། ད་ངས་ལོག་གནོན་བརྒྱུད་རིམ་གྱི་ཁྲོད་ནས་མདོར་བསྡུས་འདྲ་བོ་བྱས་ནས་ང་རང་གི་ཕྱོགས་བསྡོམས་བྱེད་རྒྱུ་དེ་རེ་རེ་བྱས་ནས་ཞུ་ཡ་བྱེད་དགོས། དང་པོ་དེ། ལེའུ་དགུ་པ་དེ་ནང་ལོགས་ལ་ཨ་ནི། དང་ཨ་ནི་ག་རེ་ཟེར་དགོས་རེད། དེའི་གནད་དོན་དེ་ཡིན་དུས་དེའི། དགྲ་བོ་ལ་ཁོང་ཁྲོ་བྱེད་ཤུགས་ཆེན་པོ་དང་དེའི་རང་བཞིན་གྱི་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་དང་མཉམ་དུ་ཕར་ཕྱོགས་ཀྱི་དགྲ་བོ་དེ་སྟོབས་ཆེན་པོ་ཡིན་དུས་རང་ཉིད་ཀྱི་རེ་བ་བརླག་ཡ་དང་ཨ་ནི་དེ་ལ་བརྟེན་ནས་སྡུག་བསྔལ་མྱང་ཡ། རེ་བ་བརླག་ན་སྡུག་བསྔལ་མྱང་ཡ་ཡིན་པ་རེད་བ། དེ་འདྲ་འགྲོ་ཡིན་དུས་སྒང་ལ་ལེའུ་10་པ་དེ་ནང་ལོགས་ལ། གཙོ་བོ་ག་རེ་རེད་ཟེར་ན། དཀའ་ངལ་འདི་ཁྲོད་ནས་རྒྱུན་བསྐྱངས་ན་ག་འདྲ་ཞིག་བྱེད་དགོས་འདུག་ཁ་གཏད་ལ་ཁ་གཏད་མ་གཅོག་པ་བྱས་ན་ཨ་ནི་སྡུག་བསྔལ་མྱངས་ན་དེ་ལ་རང་ཉིད་ཀྱི་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་ཡ་ཞིག་འདུག་འོ་འདི་གི་བསླབ་བྱ་དེ་དཔེ་མཚོན་དང་སྦྱར་བའི་སྒོ་ནས་བཤད་བྱ་རྒྱུ་འདྲ་བོ་ཅིག་འོ་དེ་འདྲ་ཞིག་གོ་བ་བླངས་ན་འགྲིག་གི་འདུག་བསམ་བསམ་ཅིག་འདུག་འདི་ལ་ངས་དོན་ཚན་གསུམ་ལ་བྱས་ཡོད། སྤྱིར་ག་རེ་རེད་ཟེར་ན། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་རེད་ཟེར། སྐྱབས་མགོན་རིན་པོ་ཆེ་འདི་ཡི་ད་ལྟ་འདི་རྒྱབ་རྟེན་འདི་ནང་ལོགས་ལ་དྲངས་འདུག་ད་ག་རང་། ད་དེ་དཔེ་མཚོན་འདྲ་བོ་དེ་འོ་ད་ལྟར་མ་སྲིད་མ་ཞིག་མི་ཞིག་བྱ་སོང་། འོ་ད་དེ་དཔེ་མཚོན་དེ་ག་རེ་རེད་ཟེར་ན། ཁོང་གིས་ཨ་ནི། ཡིན་པ་དེ་སྤྱིར་བཏང་ད་གནས་ཚུལ་ཚང་མ་ལ་ཡང་ཕྱིར་རྟོག་དང་དེ་དང་འབྲེལ་བའི་ཕྱོགས་བསྡོམས་ཀྱི་སྐོར་དེ་རེད། ད་འདི་ནང་ནས་གནད་དོན་གཙོ་བོ་གཉིས་ཀྱི་སྒང་ལ་ཕྱོགས་བསྡོམས་གནང་གི་ཡོད་རེད། ད་བོད་རྒྱ་གྲོས་མོལ་གྱི་རིམ་པ་དང་པོ་1979་ནས་82་བར་དུ་དང་། ཨ་ནི་གཉིས་པ་དེ་2002་ནས་10་བར་དུ་གི་བརྒྱུད་རིམ་དེའི་ནང་ལོགས་ལ་ད་བོད་རྒྱ་གཉིས་ཀྱི་གྲོས་མོལ་གྱི་བརྒྱུད་རིམ་གྱི་ནང་ནས་གྲུབ་འབྲས་མ་ཐོན་ཡག་གི་རྐྱེན་རྩ་དེ་གི་དེ་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་དེ་གི་ནང་ལོགས་ནས་ངས་གནད་དོན་བདུན་ཅིག་ཚུར་ལེན་ཡོད། དང་པོ་དེ། བོད་རྒྱ་གཉིས་ཀྱི་གྲོས་མོལ་གྱི་བརྒྱུད་རིམ་དེ། མི་བ་དེ་ང་ཚོ་སི་སི་ཀེམ་ར། བོད་རྒྱ་ཁྱབ་ཡོངས་ལ་ཨ་ནི་སི་སི་ཀེམ་ར་གི་ལྟ་རྟོག་དང་ཨ་ནི་ཁོང་ཚོས་ཨ་ནི་ག་རེ་རེད་ཟེར་སྐབས་སུ་ད། རྣམ་འགྱུར་མི་ལེགས་པ་ཅུང་ཙམ་ཅིག་ཐོན་ན་ཡང་ཨ་ནི་མེ་མདའ་གི་ཐག་གཅོད་བྱེད་ཡ་གི་རེད་བ། འོ་འདི་འདྲའི་གི་གནད་དོན་གཅིག་གི་ནང་ལ་བོད་མི་རིགས་ཀྱི་ད་ལྟའི་གནས་བབ་དེ་འདི་འདྲ་ཅིག་ཡོད་པ་གི་ཡིད་ཆེས་རེད། ཨ་ནི་ད་ག་ནང་བཞིན་གི་ལྷག་པར་གི་བོད་མི་རིགས་ནང་ནས་ནུས་པ་ཅན་དང་བོད་མི་མང་དང་བོད་ཀྱི་སྤྱི་ཚོགས་དང་རིག་གཞུང་ལ་ཤུགས་རྐྱེན་ཐེབས་ངེས་ཀྱི་མི་སྣ་དེ་ཚོ་ལ་དམིགས་སུ་བཀར་ནས་རྒྱ་ནག་གི་དམ་དྲག་དང་སྟངས་འཛིན་དང་ཨ་ནི་མེད་པར་བཟོ་གི་ཡོད་པ་ད་ལྟ་པཎ་ཆེན་རིན་པོ་ཆེའི་དཔེ་ལ་བཞག་ནས་ཨ་ནི་ག་རེ་ལན་འདེབས་བྱས་ཡོད་རེད། ཆོས་དང་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་ཕ་གི་ནང་ཚིག་གཅིག་ལ། འདི་བོད་ནང་གི་བོད་མི་དེ་ཚོ་རྒྱ་ནག་གི་དེ་རིང་ཁ་སང་གི་ཆབ་སྲིད་ཀྱི་བྱེད་སྟངས་དང་ལམ་ལུགས་དང་ལག་བསྟར་བྱེད་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན། ཁོང་ཚོ་བོད་པ་ཡིན་པ་ཙམ་དུ་ནག་ཉེས་ལ་ཆགས་ཀྱི་ཡོད་པ་ཚོར་སྣང་ཅིག་བསྐྲུན་བཞག་ཡོད་རེད་ཟེར། ཁ་བྲལ་ཅིག་ཡོད་རེད། དེའི་ཤུགས་རྐྱེན་ག་རེ་ཡོད་རེད་ཟེར་ཆོག་ར། ཆོས་དང་སྐབས་སུ་རྒྱལ་བ་རིན་པོ་ཆེ་གི་དཔེ་དེབ་དེ་ཡིན་པ་ཡིན་ན། བོད་དོན་དང་འབྲེལ་བའི་ཨ་ནི་ག་ཚོད་ནས་གནས་ཚུལ་མང་པོ་ཅིག་གི་སྙིང་དོན་ཡིན་པ། དེ་དང་འབྲེལ་བའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་ལྟ་ཚུལ་དང་ཐུགས་རེ་མང་པོ་ཅིག་གི་སྙིང་དོན་ཡིན་པ། འདི་ཨ་ནི་ག་རེ་རེད་ཟེར་སྐབས་སུ་ད་བོད་དང་ཨ་ནི་རྒྱ་ནག་དང་ཨ་ནི་ག་རེ་ཟེར་ན་ལྷག་པར་གྱི་ཨ་ནི་འཚེ་མེད་ཞི་བའི་འཐབ་རྩོད་དང་ཨ་ནི་འདི་འདྲའི་གི་སྒང་ལ་ཨ་ནི་ག་ད་ཤུགས་རྐྱེན་ཆེན་པོ། དཔེ་གཟུགས་པོ་བྱུང་སོང་། དབྱིན་གྱི་དོན་ཞུ་བ་ན། Always remember that a bright sun awaits behind the clouds. ཨ་ནི་དེ་བོད་ཀྱི་དོན་ཞུ་བ་ན་ད་ང་ཚོ་ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཆེན་ཤར་གྱི་རེད་ལབ་བྱ། ང་ཚོ་ག་དུས་ཡིན་ན་ད་སེམས་ཤུགས་ནམ་ཡང་ཆག་ཡོད་མ་རེད་ལབ་བྱ། ཨ་ནི། ཕྱག་དེབ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་ཧྲིལ་པོ་70་ལྷག་རིང་བོད་མི་རིགས་དང་སྐད་ཡིག་བོད་རྒྱལ་ཁབ། If we want to create peace in the world, we should start within ourselves. And to be honest, we always say things like the world needs to change, but we rarely ask ourselves, am I willing to change myself first? That's a question to yourself. In conclusion, Wise for the Wiseless reminded me that real strength lies in compassion and real change begins with us. It's not a book, it's not just a book, but it's a gentle push to become more human, more kind, and more aware. Let's not just That has impacted me the most unfolds in chapter number 4, page number 31, when His Holiness, forced to flee Tibet, reaches the final point from where he can still see Potala Palace, and in that moment he takes the final glimpse of the place to which he might never return to, and then he bids his final farewell. I, in fact, we cannot even imagine the kind of pain and fear he must have felt at that moment, leaving behind the land where you were born and the place that has shaped you, knowing that you might never set foot there again, is a loss that goes beyond words.